Hello guys, welcome back to my channel and welcome if you are new here. My name is Tenzin Yanki and ཚང་མ་ལ་བཀྲ་ཤིས་བདེ་ལེགས། So as you all know by the title, today we are going to make tsampa at our home. So I'll tell you the process and keep watching. ཨ་ནི་ང་པོ་རོ་སེ་སི་དེ་བོད་པ་ནང་འགྲེལ་བཤད་རྒྱག་པ་བསམ་སོང་། ག་ཅི་ལབ་ན་ད་མིན་ནང་བོད་པ་ནས་བཟོས་སུ་བ་རེད་ཡ། ཨ་ནི་དེའི་གྲོ་དེ་དང་ཨ་ནི་མ་གི་ཡོད་ང་ཚོ་ལ། ཨ་ནི་གཉིས་ཀ་ཐེངས་མ་གསུམ་གསུམ་ཡ། ཆུ་ཡི་ཆུ་ཐེངས་མ་གསུམ་རྒྱག་པ་རེད། ཨ་ནི་ཚོ་འགྲོ་ག་རེ་ང་ཐོན་འགྲོ་ར་གཙང་མ་ཞིག་ནི། ཨ་ནི་ང་ཚོ་ནང་ལ་རྩམ་པ་ད་མང་ཆེ་ནང་ལ་བཟོ་གི་རེད་ཡ། རྩམ་པ་ཉོ་གི་མེད་རེད། ད་རྩམ་པ་མཚམས་མཚམས་ད་ཞབས་བརྟན་འགྲོ་ཆུ་བོ་དུས་ད་རྩམ་མང་པོ་དགོས་ར། འདི་ནི་ནང་ནས་ཨ་ནི་ད་ཆུ་ལོག་མ་ཉོ་རང་ཉོ་འགྲོ་རེད་ཡ། ཁ་ཅིག་ལ་ནང་ཨེ་ནང་པོ་བཟོ་ཐུབ་མ་ར་ཡ། ཞེས་པ་ནོར་མ་ནི་ནང་ལ་ཟས་འགྲོ་ན་ཨ་མ་ཡིས་བཟོས་ཀྱི་རེད། རྩམ་པ་ཀི་ལོ་10་འགྲོ་ཡ། ཨ་ནི་གྲོ་རྩམ་པ་ནམ་རྒྱུན་མང་ང་བཟོས་རེད། ཨ་ནི་ཡན་ད་ང་ཚོ་ནང་ལ་ཧ་རེ་མ་གི་ཡོད་རེད་ཡ། ཨ་ནི་མ་གི་ཡོད་དུས་མ་གི་ཀི་ལོ་3་ཅིག་ཁྲུས། འོ་འདི་ཡ་ཅིག་རྩམ་པ་བེ་བཟོས་རེད། ཨ་ནི་ནང་ལ་རྩམ་པ་བཟོས་ན་རྩམ་པ་ཞིམ་པ་བྱས། ཨ་ནི་སོ་སོ་བཟོས་ཡོད་ར། ཨ་ནི་སོ་གཙང་མ་འགྲོ་བཟོས་ར། ཨ་ནི་at the same time ཨ་ནི་ཨེགས་པེན་ཌི་ཅར་ཉུང་བ་ཡོད་རེད་ཡ། ཨེགས་པེན་སིབ་ཞེ་དྲག་ཡོད་མ་རེད། ཨ་ནི་དེ་ད་ང་ཚོ་བོ་ར་ནང་བླུགས་ཤོར་ཡ། དེ་ནང་ལོགས་ལ་གྲོ་ཡོད་རེད། ཨ་ནི་གྲོ་དེ་འདི་བུ་ལ་ད་ཏིས་དེ་མགོ་ཆུ་དེ་མ་ཟ་ཆུ། ཨ་ནི་ནེག་སི་འདི་བུ་ལ་མ་གི་དང་མ་གི་བོ་རི་གཅིག་པ་ནང་བླུགས་ཡོད་རེད། ཁ་ཁ་ནང་ཡ་མིན་སི་བོ་རི་གཅིག་པ་རུ་ཡོད་རེད་ཡ། འོ་ན་བླུགས། ཨ་ནི་མ་གི་དེ་བེ་ཙ། ཨ་ནི་དགོང་དག་ཚེ་ལ་ཨ་ནི་དེ་ཆུ་ཟ་ཚེ་རྗེས་ལ་ཨ་ནི་དགོང་དག་ཚེ་ཚེ་གང་དེ་བཀྲམ་བྱས་ར། བཀྲམ་ན་ཨ་ནི་སྐམ་གྱི་རེད། ང་ཚོ་དེ་བ་ལ་ཇ་དར་སྟེང་ཨ་ནི་མ་གི་ཁ་སྐམ་གྲོ་ཁ་སྐམ་བྱས་རེད། ཨ་ནི་སེང་ཞོལ་ད་ཁོང་ཚོ་གཉིས་ཀ་ཡ་སྐམ་ཚེ་ར། ཨ་ནི་ཉོས་རེད། ཨ་ནི་འདི་དེ་ན་ང་ཚོ་དེ་ཆུ་ལོག་ལ་ཡོ། ད་དེ་བྱེ་མ་ནང་ལ་ཧ་རེ་ཡོད་ཉོ་དགོས་རེད། ད་ཡོད་ལེ་ར་དེ་ལ་གྲོ་རེ་ལེ་ར་ད་ཨ་ནི་འདི་ཨ་མ་ཡོད་ཉོ་དགོས་རེད། ཨ་ནི་འདི་ཆ་བཞག་ཨ་འདི་ཡོད་ཉོ་ཚར་རྒྱུ་འདི་རེད་ད་ཡོ། ཨ་ནི་ཡ་ཨ་མ་ཡིན་ན་རྩམ་པ་དེ་ནང་ལ་བཟོས་ཡག་པོ་ཞིག་བཟོས་ན་ཨ་ནི་རྩམ་པ་བཟོ་དུས་ཡ་ད་བྱེ་མ་ག་ལ་ཨ་ནི་ད་ཡོད་ཉོ་གོ་ར། ཡོད་ཉོ་དུས་ཨ་ནི་བྱེ་མ་འཛུལ་སྲིད་ཡོད་ར། འོན་ཀྱང་ཡག་པོ་མ་ཤེས་ན་ཨ་ནི་ཕོ་བ་ན་ཡི་རེད་ལ་སོ། ཨ་ནི་དེ་འདི་བེ་ནི་དེ་ཞུས་ང་ཚོ་ལ་ལ་ཆུ་དེ་ངས་རྩ་ངས་མ་ཤེས་ད་དེ་ཡོད་ཉོ་ཉིན་མོ་དེ་ང་དེ་རིང་སྔ་པོ་ལངས་ཡིན། ཨ་ནི་འདི་མ་གི་ཅི་མ་གི་ཉོས་ཚར་ཡོད་རེད་ཡ། མ་གི་ཉོས་ཚར་རེད། ནི་ལས་ཀ་ཚར་འགྲོ་རེད་ཡ། ད་འདི་མ་གི་དང་ཡོད་གཉིས་ཀྱི་ང་ཚོ་གཉིས་ཀ་བོ་ར་ནང་བླུགས་ར། ཨ་ནི་ཉུང་མ་ཡིན་ཞུས། ཨ་ནི་འདི་ཞིབ་ཞིབ་བྱས་ར། ཨ་ནི་འོ་འདི་ཕ་ཨ་ནི་མ་གི་དང་ཨ་ནི་རྩམ་པ་འཐག་ས་འགྲོ་བཅོས་ར། འོ་འདི་ལ་ང་ཚོ་རྩམ་པ་འཐག་ས་རེད། ད་རྩམ་པ་འདི་འགྲོ་འདུག་སེའུ་འདི་མ་གི་བྱས། ཨ་ནི་དཀར་པོ་འདི་ཨ་ནི་གྲོ་རྩམ་པ། ཨོ་དེ་མ་གི་རྩམ་པ་རེད། ཨ་ནི་ཅི་ནི་དགའ་བོ་ཡོད་ན་ཡང་ཅི་ནི་བླུགས་ན་འགྲིག་རེད། ཅི་ནི་དགའ་བོ་མེད་ན་ཅི་ནི་མ་བླུགས་ན་འགྲིག་རེད། ཕྱུར་ར་ཡིན་ན་ཞིམ་པོ་ཡོད་རེད། ཨ་ནི་མར་བླུགས་དགོས་རེད། མར་ད་མེད་ན་ད་རྩམ་པ་ཞིམ་པོ་ཡོད་མ་རེད། ང་ཚོ་མར་དེ་སི་ག་གི་མར་བླུགས་ཡིན། སོ་སོ་ཡང་ཨ་མུལ་བ་ཊར་དགའ་ཡོད་ན་ཨ་མུལ་བ་ཊར་བླུགས་ན་འགྲིག་རེད། ཨ་ནི་མི་ཁ་ཤས་ཡང་མ་གི་རྩམ་པ་དགའ་བོ་ཡོད་རེད། ཁ་ཤས་གྲོ་རྩམ་པ་དགའ་བོ་ཡོད་རེད། ང་གྲོ་དགའ་ཅིག་དགའ་བོ་ཡོད། གཡང་གི་ནི་མ་གི་ལ་ཞིམ་པོ་འདུག་ལགས་སོ། རྩམ་པ་ཟེར་འདུག་ཟེར་འདུག་ཟེར་ཏེ་རྩམ་པ་ཁོ་རང་། This is what we got. འདི་མ་གི་རྩམ་པ། ཇ་བེ་ཇ།